བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོས་མུ་མཐུད་དུ་ད་ལྟ་གི་ChatGPT་བེད་སྤྱོད་བཏང་བྱས་ནས་དྲ་རྒྱ་བཟོ་སྟངས་དེའི་སྐོར་ལ་ཞུ་གོ། དྲ་རྒྱ་བཟོ་སྟངས་དེ་གི་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ཨིན་ཇི་གི་prompt་ལབ་འདུག་རྒྱ་སྐད་ཀྱི་ཡང་གསལ་པོ་ཅིག་ཤེས་མ་སོང་། བོད་པའི་གི་ནང་ལོགས་ལ་ཕལ་ཆེར་ལས་འཆར་འདྲ་བོ་ཅིག་ལབ་ན་འགྲིག་གི་ཡོད་ས་རེད། ད་ལས་འཆར་ཅིག་བྲིས། ཨ་ནི་ལས་འཆར་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ChatGPT་བེད་སྤྱོད་བཏང་བྱས་ནས་ཨ་ནི་དྲ་རྒྱ་ག་འདྲ་བཟོ་གི་ཡོད་མེད་དེའི་སྐོར་ལ་ང་ཚོ་སྐད་ཆ་བཤད་འོང་ཨ། ད་དང་པོ་དེ་སྐད་ཆ་དྲི་ཡ་ལ་ཨ་ནི་ཁྱེད་རང་གིས་ད་ལྟ་ChatGPT་ལ་ཕར་འདི་འདྲ་འདྲ་བོ་སྐད་ཆ་བཤད་དགོས་འདུག་འདི་འདྲ་འདྲ་བོ་སྐད་ཆ་ང་ཨ་འདྲ་ཅིག་བྲིས་དགོས་འདུག་ཁྱེད་རང་ང་བྲིས་ཡོད་རོགས་པ་བྱེད། འདི་ལབ་ཚར་བའི་རྗེས་ལ་ནི་ཁྱེད་རང་གིས་དེ་གི་ནང་ལོགས་ལ་སོ་སོ་ལ་དྲ་རྒྱ་དེ་ལ་དགོས་རྒྱུ་གི་ཁྱད་ཆོས་ཅིག་ཡོད་རེད་བ། འོ་དེ་གི་དེ་ཚང་མ་ཁོ་རང་ལ་ཕར་ལབ་བཞག་པ་ཡིན་ན། ངས་འདི་རྒྱ་ཡིག་ནང་བྲིས་བཞག་ཡོད་རེད་བ། འོ་དེ་གི་འདི་འདྲ་འདི་འདྲ་དགོས་ཀྱི་ཡོད་ལབ་ནས་བྲིས་བཞག་པ་ཡིན་ན། ཨ་ནི་ཁོས་གི་ཨ་ནི་ག་རེ་བྱེད་ཡོང་གི་རེད་ཟེར་ན། དེ་འདྲ་འདྲ་བོ་ཅིག་བྲིས་ཡོང་གི་རེད་དེ། ཐུང་ཐུང་སྟབས་བདེ་བོ། ང་ཚོ་གི་ལྟར་ན་ལམ་སང་ལྟར་ན་མགོ་ཚོས་རྒྱུ་ཚོས་ཡོད་རྒྱུ་འདྲ་བོ་ཅིག་འདུག་དེ་འདྲ་འདྲ་བོ་ཅིག་བྲིས་ཡོང་གི་རེད། ད་འདི་འདྲ་འདྲ་ཅིག་བྲིས་ཡོང་བ་དང་ནི་ཁྱེད་རང་གིས་ག་རེ་བྱེད་ཆོག་གི་ཡོད་རེད་ཟེར་ན། ད་ད་ལྟ་གི་འདི་འདུག་ཨ། འདི་ད་ག་རང་འཇགས་བཞག་བྱས་ནས་འདིའི་སྒང་ལ་ཡང་བསྐྱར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 ་བྲིས་རྒྱུ་ད་ག་རང་བཞག་དེའི་སྒང་ལ་ནི་འགྱུར་བ་ག་རེ་བཏང་དགོས་ཀྱི་འདུག་དེ་འགྱུར་བ་བཏང་བསྡད་ན་ཁོ་གིས་མ་ཤེས་དེ་ཉར། དེ་ནས་འགྱུར་བ་ག་རེ་བཏང་དགོས་ཡོད་མེད་དེའི་སྒང་ལ་བཏང་ན་འགྲིག་གོ། ད་ང་ཚོ་ད་ལྟ་འདི་གི་ནང་ལོགས་ལ་ཤིན་ཁྲན་དང་འདི་གི་ནང་ལོགས་ལ་ཐུ་ཤང་ཐུ་ཤང་ག་རེ་རང་ཕྱི་ཟེར་ཡ་དེ་འདྲ་བཞག་དགོས་འདུག་ལབ་འདུག་ཨ། ད་ངས་འདི་ལ་ང་འདི་འདྲ་བཞི་བཞི་དགོས་ཀྱི་ཡོད་ལབ་པ་ཡིན་ན། ཤིན་ཁོ་ཁྲན་དང་དེ་ནས་ཤིན་ཧོ་ཏོང་གི་ནང་ལོགས་ལ་ང་འདི་འདྲ་པར་བཞག་ས་འདི་འདྲ་བཞི་བཞི་དགོས་ཀྱི་ཡོད་ལབ་པ་ཡིན་ན། ལབ་དགོས་ཀྱི་ཡོད་ན་ང་ཚོ་ད་ག་རང་སྒང་ལ་འགྱུར་བ་བཏང་རོགས། དེ་འདྲ་ལབ་དུས་ཙམ་པ་ནི་ངས་ཁོ་ལ་ག་འདྲ་སེ་ལབ་དགོས་ཀྱི་ཡོད་རེད། སྒང་ན་ཡོད་རྒྱུ་གི་ལས་འཆར་འདི་ད་ག་རང་འཇགས་བཞག་ད་ད་ག་རང་འཇགས་བཞག་པའི་ཐོག་ནས་ནི་འདི་གི་ནང་ལོགས་ནས་ཤིན་ཁོ་ཁྲན་དང་ཤིན་ཧོ་ཏོང་ཟེར་འདི་གི་ནང་ལོགས་ལ་ནི་བཞི་ད་པར་བཞག་ས་བཞི་གནང་རོགས་བྱེད་ལབ་ནས་ལབ་བཞག་ཡོད་བ། ད་ང་ཚོ་འདི་ཅིག་མནན་བཞག་ཁོ་ག་འདྲ་ཅིག་འདུག་ལྟ་དགོས་རོགས། དེ། ཁོས་ག་རེ་བྱས་སོང་། དེ་ལ་འགྱུར་བ་བཏང་སོང་ཨ། དེ་ལ་བཞི་དགོས་ཡོད་ན་བཞི་ག་རེ་དགོས་ཡོད་མེད་དེ་ཁོས་འགྱུར་བ་ད་ག་རང་བཏང་སོང་ཨ། འོ་འདུག་སེ་བྱས་ནས་ནི་ཁོས་ག་རེ་བྱེད་ཐུབ་ཟེར་ན། དེ་རང་འཇགས་ལས་འཆར་དེ་རང་འཇགས་ཉར། དེའི་སྒང་ལ་ནི་འགྱུར་བ་ག་རེ་བཏང་དགོས་དེ་འགྱུར་བ་དེ་སོ་སོ་ག་རེ་བཏང་དགོས་ཡོད་མེད་དེ་ཁ་སྣོན་བརྒྱབ་བསྡད་ན་འགྲིག་གི་རེད་ཅེས་ནས་ཞུ་ཡ་ཡིན། ནི་ངས་རྗེས་མ་གི་ནང་ལ་ང་ཚོ་འདི་བེད་སྤྱོད་ག་འདྲ་སེ་བཏང་དགོས་ཡོད་མེད་དེ་སྐོར་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།